དང་དཔྲལ་ཀོ་དང་ཨ་ནི་མིག་གི་ཟུར་དེ་ཚོ་ལ་ཚང་མ་ལ་ཡ་ཡག་པོ་ཆགས་ཀྱི་འདུག་དེ་ཚོ་ལ་ཡག་པོ་དཔེ་ཕན་ཐོགས་ཀྱི་རེད། ཨ་ནི་རའི་སི་ཝ་ཊར་དེ། ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ངས་ཆེད་མངགས་རྣམ་པ་ཚོ་གི་ཆེད་དུ་ངེད་ཀྱི་ཆེ་ནལ་ནང་ལ་ཡ་དམིགས་བསལ་གྱི་སྐུ་མགྲོན་ཞིག་ཏུ་གདན་འདྲེན་ཞུས་ཡོད། མོ་རང་གི་མཚན་ལ་ཡ་ཆོས་སྐྱིད་ལགས་ཞུ་གི་ཡོད། ད་ཆོས་སྐྱིད་ལགས་མཚོན་ན་ང་རང་ཚོའི་དེང་སང་སྤྱི་ཚོགས་ནང་ལ་ཡ་དར་ཁྱབ་ཆེ་བའི་ད་མཛེས་བཟོ་ཁང་ཞུ་དགོས་ར། དེ་འདྲའི་ནང་ལ་ཡ་ལོ་མང་པོ་ཞིག་རིང་ལ་གང་ལྟར་ད་ང་རང་ཚོ་མི་གི་གདོང་པའི་གི་ཤ་ལབ་ན་པགས་པ་ཅིག་ར། གང་ལྟར་འདིའི་ཐོག་ལ་ཡ་ཨ་ནི་འདི་ང་ཚོ་གི་ཉམས་པ་འདི་གས་འདི་ག་འདྲས་ཟེར་ནས་སླར་གསོ་བྱེད་ཐུབ་ཀྱི་རེད། ཨ་ནི་ཅིག་ཁ་ལོ་ནས་ང་ཚོ་གི་མི་གི་གདོང་པ་ལ་དམིགས་བསལ་བུ་མོ་ཚོ་ཨ་ནི་སྐྲ་དང་གདོང་པ་འདི་གས་འདི་རྣམ་པ་སྟོན་ལ་ཡ་མེག་ཨབ་ལབ་ར། འདི་ཚོ་གི་གནད་འགག་དང་ཐབས་ཤེས་འདི་འདྲ་ག་རེ་ག་རེ་ཡོད་མེད་དེ་འདྲའི་ཐོག་ལ་གང་ལྟར་ཕྱག་ལས་གནང་བྱས་ལོ་མང་པོའི་གི་དུས་ཉམས་མྱོང་འདུག་ཨ་ནི་ངས་འདི་གལ་ཆེན་པོ་ཅིག་ལ་ཡ་བརྩིས་བྱས་ཨ་ནི་དེ་རིང་ཆེད་མངགས་རྣམ་པ་ཚོ་ལ་ཡ་ཨ་ནི་ཆོས་སྐྱིད་ལགས་དངོས་སུ་གདན་འདྲེན་ཞུས་བྱས་དུས་ལམ་སྟོན་ཞིག་གནང་ཐུབ་ན། ཨ་ནི་རྣམ་པ་ཚང་མ་ལ་ཡང་ཐུགས་ཕན་གསོས་ཀྱི་རེད་བསམ་བྱས་འདུག་ཟེར་ཡིན། ད་ངས་དེ་རིང་འདི་དུས་ཚོད་མང་པོ་བཀག་མ་དགོས་ཐོག་ནས་དངོས་སུ་ཆོས་སྐྱིད་ལགས་འདུག་གདན་འདྲེན་ཞུས་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་རིང་ངས་ཨ་ནི་རའི་སི་ཝ་ཊར་སྐོར་ལ་ཞུ་སྙིང་འདོད་སོང་། རའི་སི་ཝ་ཊར་དེ་ནི་གདོང་པ་ལ་ག་གམ་གྱི་ཁེ་ཕན་ཡོད་པ་དང་དེ་ཚོ་སྐོར་ལ་ཨ་ནི་ལབ་སྙིང་འདོད་སོང་ར། ཨ་ནི་ང་ཚོ་རའི་སི་ཝ་ཊར་དེ་སོ་སོ་ནང་ལ་བཟོས་ནས་འགྲིག་གི་རེད། ནམ་རྒྱུན་འབྲས་སྐམ་པོ་དེ་འབྲས་ག་རེ་འགྲིག་གི་རེད། བྷ་རའུན་རའི་སི་ནས་འགྲིག་གི་རེད། ཝའིཊ་རའི་སི་ནས་འགྲིག་གི་རེད། འབྲས་ག་རེ་གི་ནི་པའུ་ཌར་དེ་བཟོས་ནས་འགྲིག་གི་རེད། གདོང་པ་ལ་ཨ་ནི་ཕན་གཅིག་པ་ཐོགས་རེད། ཨ་ནི་རའི་སི་ཝ་ཊར་དེ་ནི་ང་ཚོ་དེ་ནེ་ཅུ་རལ་སན་སི་ཀི་རིན་དང་གཅིག་པ་རེད་ཡ། ཨ་ནི་དེ་ང་ཚོ་པིག་མེན་ཊེ་ཤན་དང་ཨ་ནི་ང་ཚོ་གདོང་པ་ཊེ་ནིང་ཆགས་ཀྱི་འདུག་དེ་ཚོ་ལ་ཡག་པོ་དཔེ་ཕན་ཐོགས་རེད། ཨ་ནི་རའི་སི་ཝ་ཊར་དེ་གདོང་པ་སོ་སོ་ང་ཚོ་གདོང་པ་གློ་སླེབས་ཀྱི་འདུག་ཁ་ཤས་ཡང་གདོང་པ་གློ་སླེབས་ཀྱི་མི་འདུག་ང་ཚོ་རའི་སི་ཝ་ཊར་དེ་བྱུགས་ན་གདོང་པ་ཡག་པོ་ཡང་གློ་སླེབས་ཀྱི་རེད། ཨ་ནི་གདོང་པ་གཙང་མ་ཡང་མཐོང་གི་རེད་ཡ། ཨ་ནི་རའི་སི་ཝ་ཊར་དེ་ནི་སོ་སོ་ག་ལབ་ར་ནང་ལ་བཟོས་ནས་འགྲིག་གི་རེད་མི་འདུག་ནང་ལ་ཨ་ནི་བཟོས་ན་སོ་སོ་ནམ་རྒྱུན་འབྲས་སྐམ་པོ་དེ་མིག་སིང་ནང་བཏང་། མིག་སིང་ནང་བཏང་ཚར་གི་ར། ཨ་ནི་འོ་དེ་གྷ་རའིན་ཌི་བྱས། ཨ་ནི་པའུ་ཌར་ཨེ་འདྲ་འདྲ་ཆགས་ཀྱི་རེད། པའུ་ཌར་དེ་པའུ་ཌར་ཆགས་ཨ་ནི་ཨེ་འདྲ་འདྲ་བྱས་བོ་ཊལ་འདྲ་བྱས་ནས་སི་ཊོར་བྱས་ནས་བཞག་ཨ་ནི་དེ་འཕྲོ་བརླག་འགྲོ་ཡ་འགྲོ་ཡ་མ་རེད། ག་རེ་སོ་སོ་ག་ཚོད་བེད་སྤྱོད་བཏང་ན་རེད། ཨ་ནི་དེ་ཨ་ནི་སོ་སོ་གི་བཟོ་སྟངས་དེ་ཡང་ད་ངས་ག་འདྲ་བཟོ་ཡ་ལབ་ན། ཨ་ནི་སོ་སོ་བོལ་ཆུང་ཆུང་ཞིག་ནང་ལ་ཨ་ནི་དེ་ཐུར་མ་རའི་སི་ཝ་ཊར་ཐུར་མ་གཉིས་ལེན། ཨ་ནི་འོ་མ་དམར་པོའི་གི་རེད་ད། འོ་མ་ཡ་སྐམ་པོ། ཨ་ནི་འོ་མ་དེ་བླུགས། འོ་མ་གཉིས་ཌོབ་གཉིས་བླུགས། ཨ་ནི་དཀྲུག་དཀྲུག་བཏང་། ཨ་ནི་འདི་པེ་སི་ཊི་འོ་འདི་ཆགས་ཡོད། ཨ་ནི་འདི་ཨ་ནི་སོ་སོ་གདོང་པ་ལ་བྱུག་ཡོད་ར། ཨ་ནི་བྱུག་སྟངས་དེ་ཨ་ནི་ངས་ད་བི་ཌིའོ་ནང་སྟོན་དགོས་ར། ཨ་ནི་ང་ཚོ་ད་ལྟ་འདི་ག་རེ་ལབ་ན་རའི་སི་ཝ་ཊར་འདི་ཡ་གཅིག་ཡང་ཨ་འདི་ཡོད་ར། སོ་སོ་ཁ་ཤས་ཡང་གདོང་པ་ལ་འདི་ཨི་ཁུང་འགྲོ་ད། ཨ་འདི་ཡིན་ན་ཡང་སོ་སོ་ནམ་རྒྱུན་ཕི་རིཇ་ནང་ལ་ཨའི་སི་ཁིའུབ་བླུགས་ས་ཡོད་ར། དེ་ནང་ལ་སོ་སོ་ནམ་རྒྱུན་འབྲས་ཡག་པོ་ཅིག་བཀྲུས། འབྲས་བཀྲུས། ཨ་ནི་བཀྲུས་ཚར་ནས་ཨ་ནི་འབྲས་ལ་ང་ཚོ་ཆུ་ཨ་ནི་ས་གི་ང་ཚོ་འབྲས་མང་ཡོད་ངེས་ལ། ཨ་ནི་འོ་དེ་ཆུ་དེ་མི་དེ་ཨ་ནི་དེ་སྐར་མ་ཡ་ཆུ་ཆ་ག་བཞག་ཨ་ནི་ཆུ་དེ་མི་དེ་ཨའི་སི་ཁིའུབ་ནང་བླུགས། ཨ་ནི་དེ་ཨ་ནི་ཕི་རི་ཛར་ནང་བཏང་། ཨ་ནི་དེ་ཨའི་སི་ཁིའུབ་དེ་ནི་ཁྱོད་རང་ཨ་ནི་དགོང་དག་བྱུག་ན་རེད། ཞོགས་ཀས་བྱུག་ན་རེད། ཨ་ནི་དེ་བྱས་ན་ཨ་ནི་གདོང་པ་ང་ཚོ་ཨི་ཁུང་དེ་ཚོ་ཡ་ཨ་ནི་འོ་འགྲོ་ཡ་དེ་ཡོད་རེད་ཡ། ཁ་ཤས་ཡོད་རེད། འདི་འདྲ་གདོང་པ་འདི་པིག་མེན་ཊེ་ཤན་བྱེད་དུས་མི་འདི་ཞག་ཚི་གོང་ཆེན་པོ་ཆེན་པོ་སྤྲད་ཀྱི་འདུག་ཨ་ནི་ཞག་ཚི་གོང་ཆེན་པོ་ཆེན་པོ་སྤྲད། ཨ་ནི་དང་པོ་ཉིད་ལ་ཕན་ཡག་པོ་ཐོགས་རེད་ཡ། ཡོད་ཡག་པོ་དག་སུ་འགྲོ་ལ་ཡ་བྱ། ཨ་ནི་དེ་རྗེས་ལ་མི་འདི་གཅིག་མཚམས་བཞག་གི་ར། ཨ་ནི་གདོང་པ་གཞན་ན་ཚ་རུ་འགྲོ་ཡ་འགྲོ་ཡ། ཨ་ནི་འདི་རའི་སི་ཝ་ཊར་འདི་མི་འདི་སོ་སོ་ནེ་ཅུ་རལ་རེད། ཨ་ནི་འདི་ཨ་ནི་སའིཌ་ཨི་ཕེག་ག་གོ་ཅི་ཡོད་མ་རེད་མི་འདི། ཨ་ནི་འོ་འདི་སོ་སོ་གདོང་པ་ལ་བི་ནི་ཡོད་ཡག་པོ་ཕན་ཐོགས་རེད། ཨ་ནི་འདི་ང་ག་ལ་ན་ང་ད་ག་སེ་ང་རང་དམིགས་སུ་ནི་ལབ་ཡོད་མ་རེད། ང་རོགས་པ་མང་པོ་དཔེ་ལ་ག་རེ་འདི་ལབ་ཡོད། འདི་སོ་སོ་རའི་སི་ཝ་ཊར་ཡུས་བྱས། རའི་སི་ཝ་ཊར་འདི་གདོང་པ་ལ་ག་གམ་སི་གི་འདི་དོད་ད་དང་ཁ་ཤས་ང་ཚོ་གདོང་པ་གྲོགས་མོ་རེད་རང་ཁོ་ཚོ་ཡིན་ད་ར། ཨ་ནི་གདོང་པ་ལ་འོ་ཡོད་ཡག་པོ་དག་གི་འདུག་ཨ་ནི་འོ་འདི་བྱས་ན་ད་བི་ཌིའོ་འདི་ནང་ལབ་ངེས་འགྲོ་སོང་། ཁ་ཤས་ན་ནས་མི་ཁ་ཤས་ལ་ཕན་ཐོགས་ན་ཨ་ནི་ཡག་པོ་མཐོང་གི་འདུག་ར། ཁོ་ནི་ཅིག་ལབ་དགོས་ན་ཨ་ནི་འདི་ཨ་ནི་པིག་མེན་ཊེ་ཤན་ལ་ཕན་གྱི་རེད། གདོང་པ་ཊེ་ནིང་ལ་ཕན་གྱི་རེད། གདོང་པ་སོ་སོ་གདོང་པ་ལ་ཨི་ཁུང་འགྲོ་ནས་ཡོད་ན་ཁ་ཤས་དང་ཨི་ཁུང་ཆགས་ཀྱི་དང་ཨ་ནི་འདི་ཡིན་ན་འདི་ཚོ་ལ་ཡ་ཨ་ནི་འདི་ཡག་པོ་བྱས་ནས་ཨི་ཁུང་ཆུང་རུ་འགྲོ་ཡ་དང་ཨ་ནི་གདོང་པ་ལ་ང་ཚོ་པིག་མེན་ཊེ་ཤན་ཡོད་ན་ཞབས་དག་འགྲོ་ཡོད་ན་ཨ་ནི་ཉུང་རུ་འགྲོ་ཡ་འདི་ཡོད་རེད། ཨ་ནི་འདི་ཨ་ནི་ཚང་མ་ལ་བི་ཌིའོ་འདི་ཚང་མ་ལ་ཕན་ཐོགས་ཡ་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་ཚང་མ་ལ། གལ་སྲིད་ཡང་དྲི་བ་འགྲོ་བ་འདི་ཡོད་ན་ཨ་ནི་བ་ལ་ཡང་ཀོ་མེན་ཊི་ནང་ལ་བྲིས་ནས་འགྲིག་གོ་རེད། ཨ་ནི་དང་པོ་ཉིད་ལ་གདོང་པ་ལ་ཨེ་ལོ་ཝེ་ར་ཁྲིམ་འདི་གདོང་པ་ལ་ཨེབ་ལའི་ཡག་པོ་བྱས་ནས་བྱས། ཨ་ནི་གདོང་པ་ཨེབ་ལའི་ཡག་པོ་བྱས། ཨ་ནི་དེ་གདོང་པ་གཙང་མ་ཆགས་ཡོད་རེད་ཡ། གདོང་པ་དེ་ཚོ་གཙང་མ་ཆགས། ཨ་ནི་དེ་རྗེས་ལ་ཨ་ནི་ཌ་རའི་ཊི་ཤུ་གིས་ཡག་པོ་བྱས་ནས་གོ་ནས་ཕྱི་ཐག་བཏང་། ཨ་ནི་འོ་འདི་དང་པོ་ཉིད་ལ་གདོང་པ་ལ་ག་གོ་ཅིག་མ་བྱུག་ཉིད་ལ་གདོང་པ་གཙང་མ་བཟོ་དགོས་ར། ཨ་ནི་འོ་འདི་གདོང་པ་དེ་ཚོ་ཡག་པོ་བྱས་ནས་གཙང་མ་བཟོས། གཙང་མ་བཟོས་ཚར་ནས། ད་དེ་ནས་ཡག་པོ་བྱས་ནས་འདི་གང་ཚ་ཟུར་གང་ཚ་ཡག་པོ་བྱས་ནས་གཙང་མ་བཟོས་རེད་ཡ། དེ་གཙང་མ་བཟོས་ཚར་ནས། ཨ་ནི། ཨ་ནི་ད་ལྟ་ད་གིན་ངེད་ལ་ཨ་ནི་རའི་སི་པོ་ཌར་དང་ཨ་ནི་འོ་མ་བཟོ་དགོས་བྱེད་ཀྱི་ཡོད་ར། ཨ་ནི་འོ་དེ་གདོང་པ་ལ་ཕྱོགས་ག་ས་ལ་བྱུག་ཨ་ནི་ཏོག་ཙམ་ཀོན་ཊི་ཊི་མང་པོ་ཡོད་ནའི་འགྲིག་གི་རེད་ཡ། འདི་གང་ས་ལ་བྱུག་ཨ་ནི་བྱུག་ཚར་ཤུལ་ལ་ཨ་ནི་འདི་སྐར་མ་10་ཕུ་ཐག་ཡག་པོ་བཏང་། ཟུར་གང་ས་ཕུ་ཐག་བཏང་། ཡག་པོ་བྱས་ནས་ཕུ་ཐག་ཡག་པོ་བྱས་ནས་བཏང་དགོས་རེད། ཨ་ནི་གལ་སྲིད་ཏོག་ཙམ་སྐམ་པོ་ཆགས་ཡོད་བསམ་ན་ལག་པ་ཏོག་ཙམ་རློན་པ་བཟོས། ཡང་མགོ་ནས་འདི་བྱས་ནས་ཕུ་ཐག་ཡག་པོ་བྱས་ནས་བཏང་། ཕུ་ཐག་ཡག་པོ་བཏང་ན་ཨ་ནི་དེའི་ནང་ལོགས་ལ་བཙོག་པ་ཡོད་མཁན་འདི་ཚོ་མར་ཐོན་གྱི་རེད། ཨ་ནི་རའི་སི་པོ་ཌར་དེ་ཟུར་འདི་ཚོ་ཁ་དེ་སྣ་ཁུག་འདི་ཚོ་ཚང་མ་ཨ་ནི་བྷི་ལེག་ཧེཌ་ཡོད་ར། འོ་འདི་ཚོ་ཚང་མ་ཡག་པོ་བྱས་ནས་མར་ཐོན་གྱི་རེད། ཨ་ནི་འགྲམ་པ་བ་དང་དེ་ཚོ་ལ་བྱས། ཨ་ནི་དེ་རྗེས་ལ་ཨ་ནི་ཨ་ཅོ་རློན་པ་ཅིག་གིས་ཡག་པོ་བྱས་ནས་ཆུ་ལ་ཆུ་དྲོ་ལོ་མོ་ལོ་འདྲ་བོ་ཅིག་ལ་ཨ་ནི་ཡག་པོ་བྱས་ནས་རས་གཙང་མ་འདྲ་བོ་ཡིན་ན་ཨ་ཅོ་གཙང་མ་ཡིན་ན་ག་རེ་ཡིན་འགྲིག་གི་རེད་ཡ། ཨ་ནི་དེ་གི་གདོང་པ་དེ་ཚོ་ཡག་པོ་བྱས་ནས་གཙང་མ་བཟོས། དེ་སྐར་མ་10་དེ་ཕུ་ཐག་བཏང་དགོས། ད་དེ་རྗེས་ལ་ནི་ཨ་ཅོ་དེ་གིས་ཨ་ནི་གདོང་པ་གཙང་མ་བཟོས། གདོང་པ་དེ་ཚང་ཁ་ཤས་ཨམ་ཅོག་ནང་དུ་བཟོས་ཏེ་ཕུ་ཐག་གཙང་མ་བཟོས། དེ་ཚང་མ་ཡག་པོ་བྱས་ནས་བཟོས། ཏོག་ཙམ་ཡང་ཨ་འདྲ་ལྷག་གི་འདུག་ཨ་ཡ། ཞིབ་ཆ་ཆུང་ཆུང་ཡིན་འདྲ་ལྷག་གི་འདུག་ཨ་ནི་འོ་འདི་ཨ་ནི་ང་ཚོ་ད་ལྟ་ཡང་མགོ་ནས་ཞིབ་ཆ་ཏོག་ཙམ་ལྷག་གི་འདུག་ཡག་པོ་བྱས་ནས་ཡག་གཙང་། ཨ་ནི་མགོ་ནས་ཡང་དེ་ཞིབ་ཆ་ཏོག་ཙམ་ལྷག་རྒྱུ་དེ་ནི་མགོ་ནས་ཡང་ཝེཊ་ཊི་ཤུ་གིས་མགོ་ནས་ཡག་པོ་བྱས་ནས་གཙང་རྒྱུ་རྒྱག་ར། མགོ་ནས་ཡག་པོ་བྱས་ནས་གཙང་རྒྱུ་རྒྱག་དེ་མིག་ཟུར་དེ་མ་ལ་ཁ་ཤས་ལྷག་གི་རེད། ཡང་མིག་ལ་འཛུལ་ན་ཡག་པོ་མི་འདུག་ཨ་ནི་འོ་འདི་མགོ་ནས་གཙང་རྒྱུ་ཡག་པོ་བྱས་ནས་རྒྱག་གཙང་རྒྱུ་རྒྱག་ཚར་ནས་ཨ་ནི་དེ་རྗེས་ལ་ག་རེ་བྱེད་རེད་ལབ་ན། ཨ་ནི་ང་ཚོ་ད་ཕེ་སི་པེག་བྱུག་ར། དང་པོ་ཉིད་ལ་མིག་དེ་བཀག་ར། མིག་གི་འཛུལ་ཀོ་ཊོན་གྱིས་བཀག་ཨ་ནི་ངས་ག་རེ་བྱེད་ད་ཨེ་ལོ་ཝེ་ར་ཇེལ་དེ་བྱུགས་ཡིན་པ། མིག་ལ་དེ་ཌཱག་སར་ཀལ་དེ་ཚོ་ད་ལྟ་ཕེ་སི་པེག་དཀའ་མེད་ལ་འགོར་གྱི་ར། ཨ་ནི་འོ་འདི་བྱས་ནས་ཨ་ནི་ད་ཨེ་ལོ་ཝེ་ར་ཇེལ་དེ་ཌོབ་ཏོག་ཙམ་བླུགས། ཨ་ནི་འོ་འདི་མིག་གཉིས་ཕྱོགས་གཉིས་ཆ་ལ་བཀག་ནས་བཞག་ཨ་ནི་དེ་ཅིག་མིག་ལ་རི་ལེག་སི་ཆགས་ཀྱི་རེད། མིག་ལ་རི་ལེག་སི་ཡག་པོ་ཆགས་ཀྱི་རེད། འདུག་སེ་བཀག་བཞག་ར། ཨ་ནི་དེ་རྗེས་ལ་ཨ་ནི་ད་ག་རེ། ངེད་ཀྱི་ནམ་རྒྱུན་ད་ལྟ་འབྲས་དང་འོ་མ་བླུགས་ནས་འགྲིག་གི་རེད་ཡ། ཨ་ནི་ངས་ད་ལྟ་ཁ་ཤས་ཡང་སི་ཀིན་ཏོག་ཙམ་སྐམ་པོ་འདྲ་ཡོད་ན་ཌ་རའི་འདྲ་ཡོད་ན་ཨ་ནི་ངས་ཡང་འདི་ཨེ་ལོ་ཝེ་ར་ཇེལ་བླུགས་བཞག་ཡིན་པ། ཨ་ནི་ཇེལ་བླུགས་ན་ཁ་ཤས་ཡང་སི་ཀིན་ཌ་རའི་དེ་ཚོ་ལ་ཡང་ཕན་གྱི་རེད་ཡ། ཨ་ནི་འོ་འདི་ཡང་རང་གི་གདོང་པ་ལ་རང་གིས་ཨེ་པི་ལའི་བྱེད། གདོང་པ་དེ་ནི་ཆོག་ཐོག་མ་ལ་ཨེ་པི་ལའི་བྱེད། གང་ཚ་ལ་ཨེ་པི་ལའི་ཡག་པོ་བྱས་ནས་བྱེད། དེ་འགྲམ་པ་དང་མ་ལེ་དང་དཔྲལ་ཀོ་དང་ཨ་ནི་མིག་གི་ཟུར་དེ་ཚོ་ལ་ཚང་མ་ལ་ཡག་པོ་བྱས་ནས་ཨེ་པི་ལའི་བྱེད། འདི་ད་ལྟ་ངས་ཨེ་པི་ལའི་ཡག་པོ་བྱས་འདུག་ཨ་ནི་ཨེ་པི་ལའི་འོ་དེ་ཚོ་ཡག་པོ་རུ་བྱེད། ཨ་ནི་ཨེ་པི་ལའི་བྱེད་ཚར་ཡོད་ར། ཨ་ནི་ད་དེ་ནི་ཟུར་གང་ཚ་ཀོར་ནར་གང་ཚ་ཕར་ལ་བ་བྱེད། ཤ་གང་ཚ་ལ་ཡ་བཀག་ཤ་གང་ཚ་བཀག་ཡག་པོ་བྱས་ནས་ཨེ་པི་ལའི་བྱེད། ཨ་ནི་བྱས་ཚར་བའི་ཤུལ་ལ་ནི་ཡིན་ཏེ་སྐར་མ་10་15་འགོར་གྱི་རེད། སྐར་མ་ཡ་ལ་ཨ་ནི་གདོང་པ་དེ་འཐེན་གྱི་འདུག་བསམ་ན། ཨ་ནི་ཆུ་ཡང་ཨ་ཅོ་ད་འདི་གདོང་པ་འཐེན་དགོས་ར། ཨ་ནི་འོ་འདི་གི་ཆུ་དེ་དྲོ་ལོ་མོ་ལོ་ཡ། ཡང་ན་ཨ་ཅོ་ཚ་བོ་རོ་གི་དཔེ་ཚ་བོ་ཐ་སྙད་མ་རེད། ཤ་ལ་འདི་གོ་མེ་ཡོད་རྒྱུ་ཅིག་ཡ། ཨ་ནི་གདོང་པ་འཐེན་སོང་བསམ་ན་ཨ་ནི་སྐམ་ས་རེད། ཨ་ནི་འོ་འདི་ཡང་ཁོ་ནི་ཡག་པོ་བྱས་ནས་གཙང་མ་བཟོས། གཙང་མ་བཟོས་ར། ཨ་ནི་ན་སྐམ་པོ་སྐམ་པོ་རེད་ད། ཨ་ནི་ལམ་སང་འདི་ཕྱིས་ཐུབ་ཀྱི་མ་རེད་ཡ། ཨ་ནི་དེ་ཨ་ཅོ་དེ་ཚ་བོ་དེ་གི་མིན་དེ་ཨ་ནི་དེ་ཤ་ལ་སྦྱར་གྱི་ར། ཨ་ནི་དེ་རློན་པ་འདྲ་ཆགས་ཀྱི་ར། ཨ་ནི་གདོང་པ་དེ་གཙང་མ་བཟོ་ཡ་ལ་ལས་སླ་ཡོད་རེད། ད་ཨ་ནི་གདོང་པ་གཙང་མ་བཟོ་ཡ་ལས་སླ་ཡོད་རེད། དེ་ཡག་པོ་བྱས་ནས་གཙང་མ་བཟོས། ད་དེ་ཡ་མཐའ་མ་རེད་ཡ། ཨ་ནི་དེ་མཐའ་མ་རེད། ཨ་ནི་དེ་རྗེས་ལ་ཡང་མགོ་ནས་ཀྱི་ཏོག་ཙམ་ཅིག་ཨ་ཤ་ཡང་ཏོག་ཙམ་ལྷག་གི་འདུག་ཨ་ཡ། ཨ་ནི་དེ་གི་གདོང་པ་ཡག་པོ་བྱས་ནས་ཕྱི་ཐག་བཏང་། གདོང་པ་ཡག་པོ་བྱས་ནས་ཕྱི་ཐག་བཏང་ར། གའུ་གོ་ཅིག་མ་ལྷག་པ་བྱེད། མ་ལྷག་པ་བྱེད་ར། ཡག་པོ་བྱས་ནས་ཕྱི་ཐག་བཏང་། ཨ་ནི་དེ་རྗེས་ལ་ནི་ག་རེ་བྱེད་ལབ་ན། ཨ་ནི་ནམ་རྒྱུན་འདི་ཨེ་ལོ་ཝེ་ར་ཁི་རིམ་ཅིག་ཡོད་ར། མོ་ཤི་ར་ཛི་ཁི་རིམ་ག་དེ་འདྲ་བོ་རེད། ད་ལྟ་ངས་དེ་ཨེ་ལོ་ཝེ་ར་ཁི་རིམ་དེ་བྱུག་ཡོད་ར། ཨ་ནི་འོ་དེ་གདོང་པ་ལ་ཏོག་ཙམ་མ་སཱཇ་བྱུག་མ་སཱཇ་བཏང་། གདོང་པ་ལ་ཏོག་ཙམ་ཡག་པོ་བྱས་ནས་ཨེ་པི་ལའི་བྱེད། ཨ་ནི་ཏག་ཏག་ད་ག་རང་འགྲིག་གི་རེད། འགྲོ་སྟངས་ད་ག་རང་རེད།